དུས་རབས་19་པ་ནས་འགོ་བཙུགས་ཏེ་ཨ་རིའི་སྲིད་འཛིན་ལ་འོས་འདེམས་བྱུང་བ་ཡོངས་རྫོགས་ཡང་ན་སྤྱི་མཐུན་ཆབ་སྲིད་ཚོགས་པ་དང་དེ་མིན་ན་དམངས་གཙོ་ཚོགས་ཁོངས་ནས་ཡིན་ཞིང་། འདས་པའི་ལོ་ངོ་50་རིང་གྲོས་ཚོགས་ཀྱི་འོས་བསྡུ་འགྲན་རྩོད་བྱེད་མཁན་ཆབ་སྲིད་ཚོགས་པ་གསུམ་པའི་འོས་མི་ཞིག་ཀྱང་སླེབས་ཐུབ་མེད་པ་རེད། ཆབ་སྲིད་ཚོགས་པ་ཆུང་ཙག་མང་ཆེ་བ་གནད་དོན་བྱེ་བྲག་པ་གཅིག་གམ་ཡང་ན་ལྟ་བ་ལངས་ཕྱོགས་བྱེ་བྲག་པ་གཅིག་རང་གི་ཐོག་ལ་དོ་སྣང་གཙོ་བོ་བྱས་ཡོད་པ་དང་། འདིའི་རྐྱེན་པས་ཁོང་ཚོ་ལ་འོས་ཤོག་འདང་ངེས་ཤིག་རག་སོན་ཐུབ་ཀྱི་མེད་པ་དམངས་གཙོ་དོན་གཉེར་བ་དང་རྩོམ་པ་པོ་མི་ཀ་སི་ཝི་རིག་གིས་འགྲེལ་བརྗོད་བྱས་འདུག། They also are up against a system that is really biased, you might say rigged. ཁོང་ཚོས་ཆབ་སྲིད་ཚོགས་པ་ཆུང་ཙག་ལ་གོ་སྐབས་ཧ་ལམ་མེད་པའི་ལམ་ལུགས་ཤིག་ལ་གདོང་ལེན་བྱ་དགོས་ཀྱི་ཡོད་རེད། ཨ་རིའི་ནང་མི་འབོར་ལ་གཞིགས་པའི་སྐུ་ཚབ་འོས་འདེམས་བྱ་རྒྱུའི་ལམ་ལུགས་དེ་མེད་དུས། འོས་མི་གཅིག་ལ་འོས་ཤོག་5་ཐོབ་པ་ཡིན་ན་ཡང་རྐུབ་སྟེགས་5་ཐོབ་ཀྱི་ཡོད་མ་རེད། Even if 5%. ཨ་རིའི་ནང་ཆབ་སྲིད་ཚོགས་པ་གསུམ་པ་དུས་རིང་ཤོས་གནས་ཐུབ་མཁན་དེ་Prohibition Party་ཞེས་པ་དེ་ཡིན་ཞིང་། ཁོང་ཚོས་1872་ནས་བཟུང་སྲིད་འཛིན་འོས་བསྡུ་ཆ་ཚང་བའི་ནང་ལ་འོས་མི་བཏོན་ཡོད་རེད། ཚོགས་པ་དེའི་དམིགས་ཡུལ་དེ་ཆང་རག་བཀག་སྡོམ་བྱ་རྒྱུ་དེ་རེད། 1920་ནས་1933་བར་ཁོང་ཚོའི་འཐབ་རྩོད་དེ་རྒྱལ་ཁབ་ཀྱི་ཁྲིམས་གཞི་ཡང་ཆགས་ཡོད་རེད། དེ་ནས་1933་ལོར་ཆང་ཁང་དེ་མངའ་སྡེ་ནིའུ་ཇེར་སི་ལ་ཐོག་མ་སྒོ་འབྱེད་བྱས་ཏེ་ཨ་རིའི་མི་མང་ཚོས་སླར་ཡང་ཆང་རག་འཐུང་རྒྱུའི་ཐག་གཅོད་བྱས་ཡོད་རེད། About 2 million people voted for minor party candidates for the U.S. House. ཕྱི་ལོ་2020་ལོའི་གྲོས་ཚོགས་འོག་མའི་འོས་བསྡུའི་ནང་མི་མང་ས་ཡ་2་ཙམ་གྱིས་ཆབ་སྲིད་ཚོགས་པ་ཆུང་ཁག་གི་འོས་མི་ལ་འོས་འཕངས་ཡོད་རེད། འདི་ནི་འོས་འཕེན་མི་མང་ས་ཡ་120་ཙམ་ནས་ས་ཡ་2་ཆགས་ཀྱི་ཡོད་རེད། གྲངས་ཚད་དེ་མང་པོ་མ་རེད་དེ། འདིར་གལ་གནད་ཡོད་རེད། འགྲན་རྩོད་ཧ་ཅང་ཆེ་བའི་གནས་སྐབས་སུ་འོས་ཤོག་ཁ་ཤས་ཀྱིས་འོས་སུ་ལ་ཐོབ་མིན་དེ་ཐག་གཅོད་ཡོང་སྲིད་པ་རེད། Definitely swing those races when they're really, really close. འདི་ལོའི་འོས་བསྡུའི་ནང་Forward Party་འམ་མདུན་སྐྱོད་ཚོགས་པས་མཉམ་ཞུགས་བྱེད་ཀྱི་ཡོད་པ་དང་། ཚོགས་པ་དེ་གསར་འཛུགས་བྱེད་མཁན་ཁོངས་སུ་ལོ་ངོ་གཉིས་ཀྱི་གོང་ཨ་རིའི་སྲིད་འཛིན་འོས་བསྡུའི་ནང་དམངས་གཙོ་ཚོགས་པའི་འོས་མིར་འགྲན་རྩོད་བྱེད་མཁན་དང་། རྗེས་སུ་གྲོང་ཁྱེར་ནིའུ་ཡོག་གི་སྲིད་སྐྱོང་ལ་འགྲན་རྩོད་བྱེད་མཁན་ཚོང་པ་ཨན་ཌྲུ་ཡང་ཆགས་ཀྱི་ཡོད་པ་རེད། དེ་བཞིན་ཚོགས་པའི་འགོ་ཁྲིད་ཁོངས་སུ་ནིའུ་ཇེར་སི་མངའ་སྡེའི་སྲིད་སྐྱོང་ཟུར་པ་དང་། རྗེས་སུ་སྲིད་འཛིན་ཟུར་པ་ཌོ་ནལ་ཁྲམ་ལ་ངོ་རྒོལ་ཤུགས་ཆེ་བྱེད་མཁན་ཁྲི་སི་ཊིན་ཊོཌ་ཝིཊ་མན་ཡིན་པ་རེད། Well, you do have to change the system. ང་ཚོས་ད་ཡོད་ལམ་ལུགས་ལ་འགྱུར་བ་གཏང་དགོས་ཀྱི་ཡོད་རེད། སོང་ཙང་ང་ཚོས་སྔོན་འགྲོའི་འོས་བསྡུ་དེ་མི་མང་ཡོངས་ཀྱི་ཁྲོད་ལ་བྱ་དགོས་པའི་འདོད་ཕྱོགས་འཛིན་གྱི་ཡོད། འདིའི་གོ་དོན་དེ་ཆབ་སྲིད་ཚོགས་པ་གཉིས་ཀྱི་འོས་མི་ཚོས་ཚོགས་པའི་རྒྱབ་སྐྱོར་བ་ཙམ་མིན་པར། འོས་འཕེན་མི་མང་ཡོངས་ཀྱི་ཁྲོད་ལ་འགྲན་རྩོད་དང་རྒྱབ་སྐྱོར་སོན་ཐབས་བྱ་དགོས་པ་དེ་རེད། མདུན་སྐྱོད་ཚོགས་པས་སྐབས་རེ་མང་གཙོ་དང་སྤྱི་མཐུན་ཚོགས་པའི་འོས་མི་ལ་མོས་མཐུན་རྒྱབ་སྐྱོར་བྱ་སྲིད་པ་དང་། སྐབས་རེ་ཚོགས་པ་རང་གི་འོས་མི་ཡང་བླངས་སྲིད་པ་རེད། ཚོགས་པ་དེས་གཙོ་བོ་གོ་རིམ་ཕྱེ་བའི་འོས་བསྡུའི་ལམ་ལུགས་ཡོང་ཐབས་ལ་འབད་བརྩོན་བྱེད་ཀྱི་ཡོད་པ་རེད། ལམ་ལུགས་འདིའི་ནང་སྔོན་འགྲོའི་འོས་བསྡུའི་སྐབས་སུ་འོས་འཕེན་པ་ཚོས་རང་ཉིད་ཀྱི་འདོད་མོས་ཡོད་པའི་འོས་མི་ཁ་ཤས་གོ་རིམ་ཕྱེ་སྟེ་འདེམས་ཆོག་པ་དང་། འོས་མི་གོ་རིམ་དམའ་ཤོས་དང་གྲངས་ཀ་ཉུང་ཤོས་དེའི་འོས་ཤོག་ཁག་འོས་འཕེན་པའི་འདོད་མོས་ཡོད་པའི་འོས་མི་གཞན་ལ་བགོ་བཤའ་རྒྱག་རྒྱུའི་ལམ་ལུགས་ཤིག་ཆགས་ཀྱི་ཡོད་པ་རེད། This is gonna take a while. འདི་དངོས་སུ་ལག་བསྟར་ཡོང་རྒྱུར་དུས་ཚོད་འགོར་སྲིད་པ་རེད། ལམ་ལུགས་བཤིག་རོ་དེར་བསྒྱུར་བཅོས་གཏོང་རྒྱུའི་གནས་སྟངས་འདི་ལྟ་བུར་སླེབས་པ་ལ་དུས་ཚོད་གང་འཚམ་འགོར་ཡོད་རེད། ང་ཚོས་གསལ་སྟོན་བྱས་པའི་ལམ་ལུགས་འདི་ལམ་ལུགས་ཡག་ཤོས་ཡིན་པ་ཡིད་ཆེས་བྱེད་ཀྱི་ཡོད། འོན་ཏེ་མི་མང་ཚོས་འདིར་ཡ་ལན་བྱེད་ཀྱི་མི་འདུག། ད་ལྟའི་ཆར་ཨ་རིའི་ནང་གི་ཆབ་སྲིད་ཚོགས་པ་གཉིས་བར་མི་མཐུན་པའི་འགལ་བ་ཧ་ཅང་ཆེན་པོ་ཡོད་བཞིན་པའི་སྐབས་སུ། གུ་ཡངས་ཅན་གྱི་ཆབ་སྲིད་ཚོགས་པ་གཞན་ཞིག་ལ་མི་མང་གིས་ཡ་ལན་བྱ་མིན་དེ་བཤད་ཚོད་མི་ཐུབ་པ་ཞིག་ཡིན་པ་དང་། ད་ལྟའི་རྒྱལ་ནང་ཆབ་སྲིད་ཀྱི་འགལ་བ་དེ་ཨ་རིའི་ནང་འཁྲུག་ཆེན་མོའི་སྐབས་ནས་བཟུང་འགལ་བ་ཆེ་ཤོས་ཀྱི་དུས་སྐབས་ཤིག་ཀྱང་ཆགས་ཀྱི་ཡོད་པ་རེད།